ཨ་རོ། ཨ་ཡ། ད་ཚང་མ་ལོག་ལ་ཡ། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་ཚོ་གནས་སྟངས་རུ་དེ་བཙན་བྱོལ་བ་ཆགས་བྱས་བསྡད་ཡོད་རེད་དེ། ཡིན་ནའི་གཙོ་བོ་གདན་ས་གསུམ་གྱི་སློབ་གཉེར་རྒྱག་ཡག་མུ་མཐུད་ནས་རྒྱབ་བསྡད་ཡག་ཅིག་གི། ད་ང་ཚོ་གཞིས་ཆགས་ཆེ་ཁག་དེ་འདུག་ཚུགས་དུས་ཙང་ནས་ཨ་ནི་ང་ཚོ་གདན་ས་ཁག་དེ་རྒྱ་གར་ལྷོ་ཕྱོགས་ལ་མར་ཚུགས་བྱས་འདུག་ས་རེད། ཁྱེད་རང་ཚོ་འདི་བར་དུ་སློབ་གཉེར་ཧུར་ཐག་བརྒྱབ་པ་རེད། ཞེ་དྲག་ཡག་པོ་རེད། ཤེས་སོང་ང་། དངོས་གནས་དྲང་གནས་བོད་ལ་ཡ་ང་ཚོ་བོད་ཀྱི་བོད་ངོམ་ཡག་རབ་ཅིག་དེ་གང་ལྟར་ནང་ཆོས་ཀྱི་ཤེས་ཚད་དེ་རེད་ཤག་ཨ་ནི་ཅིག་འདོན་པ་འདོན་བསྡད་ཡག་རབ་ཅིག་སྨོན་ལམ་རྒྱབ་བསྡད་ཡག་རབ་གཅིག་པོ་མ་ཡིན་པ། གཞུང་ཆེན་བཀའ་པོད་ལྔ་ལ་སློབ་གཉེར་བརྒྱབ་ནས་ཨ་ནི་གཙོ་བོ་གཅིག་ཚད་མ་རིག་པ་ང་ཚོ་སློབ་སྦྱོང་བྱས་བྱས། ཨ་ནི་གང་ལྟར་གནས་ཚུལ་ག་རེ་ཡིན་ནའི་ཨོ་ཅིག་བཅོམ་ལྡན་འདས་ཁོ་རང་གིས་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཟེར་ནས་བཅོམ་ལྡན་འདས་ཁོ་རང་གིས་འདི་གསུང་གི་འདུག་ག་བཅོམ་ལྡན་འདས་ཁོ་རང་གི་བཀའ་དེ་རེད། ཁྱེད་རང་ཚོ་པའི་བསྲེགས་བཅད་བརྡར་གསུམ་བྱས་ནས་ཨ་ནི་བོད་ཀྱི་ཞིབ་འཇུག་བྱེད། རེད་མ་གཏོགས་བཅོམ་ལྡན་འདས་ཀྱི་བཀའ་རེད་ཟེར་ནས་བས་ད་ཚིག་ཕལ་པར་ཞིག་ལབ་པ་ཡིན་ན་རྨོངས་དད་ཀྱི་བཟོ་འདྲ་བྱེད་ཡ་ཡོད་མ་རེད་གསུངས་འདུག་ག་བྱས་ཨ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་གང་ལྟར་ནཱ་ལེནྡྲའི་མཁས་པའི་དབང་པོ་འདི་ཡི་འདི་གིས་བཅོམ་ལྡན་འདས་ཀྱི་བཀའ་ལ་ཡ་པའི་བསྲེགས་བཅད་བརྡར་གསུམ་བྱས་ནས་ཞིབ་འཇུག་བྱས་ནས་ཚད་མའི་ལམ་ནས་ངེས་པ་འདྲེན་ཡ་ཅིག་གི་མ་གཏོགས་བཅོམ་ལྡན་འདས་ཀྱི་བཀའ་རེད་ཟེར་ནས་ཅིག་གི་ད་ཚིག་སྡུག་ཅག་ཞིག་ད་རེད་དེ། ཨ་ནི་རྨོངས་དད་ཀྱི་བཟོ་འདྲ་ཁྱོན་ནས་མ་རེད། ཨ་ནི་ང་ཆ་བཞག་ན་ཆོས་ལུགས་ཚང་མ་ལོག་ལ་ངས་གུས་ཞབས་བྱེད་ཀྱི་ཡོད། ཨོ། མི་ལ་ཕན་གྱི་ཡོད་རེད། ལྟ་གྲུབ་མི་འདྲ་ཡོད་རེད་དེ་ཡིན་ནའི་ཅིག་གི་སེམས་པ་བཟང་པོ་བྱེད་དགོས། ཨོ་ཨ་ནི་སྙིང་རྗེའི་བློ་སྐྱེ་དགོས་ཟེར་མཁན་དེ་ཆོས་ལུགས་ཚང་མ་ལོག་བཤད་ཀྱི་ཡོད་རེད་པ། གུས་ཞབས་བྱེད་ཀྱི་ཡོད་རེད་དེ་ཡིན་ནའི་ད་སངས་རྒྱས་པའི་ཆོས་འདི་ལྷག་པར་དུ་ཡང་ནཱ་ལེནྡྲ་ནས་བརྒྱུད་བསྡད་པའི་ཆོས་ལུགས་འདི་བས་ད་དངོས་གནས་དྲང་གནས་ཀྱི་བསྲེགས་བཅད་བརྡར་གསུམ་བྱས་ནས་མར་གསུངས་བཞག་ཅིག་གི། ས་དེ་འདྲ་ཡིན་དུས་ང་རང་ཚོ་མི་གཙོ་ཆེན་ཆོས་རྒྱལ་སྲོང་བཙན་སྒམ་པོ་ཁོ་རང་ཆ་བཞག་ན་ཨ་ནི་རྒྱ་བཟའ་དང་འཁྲུངས་ས་སྐྱོན་བྱས་རེད་དེ། སོ་སོའི་བོད་ཡིག་འདི་ཨ་ནི་སོ་སོའི་ཡི་གེ་གཅིག་བཟོས་བྱས། གང་ལྟར་རྒྱ་ཡིག་ལ་ཡ་སློབ་སྦྱོང་བྱེད་ཡ་བཟོ་འདྲ་མེད་པ་བྱས། གང་ལྟར་བོད་ཡིག་བཟོས་བྱས། འདི་གྱོང་པོ་རེད་འདུག་ག་སོ་སོ་རང་གི་བོད་ཡིག་ཡི་གེ་བཟོས་བྱས། དེ་རྒྱ་གར་གྱི་ཡི་གེ་དེ་བ་ནཱ་ག་རི་ཟེར་ཡ་དེ་ག་སོ་དེ་དང་དཔེ་རུ་བལྟས་ནས་ང་ཚོ་དབྱངས་དང་གསལ་བྱེད་ཡོད་བསྡད་པའི་ཡི་གེ་དེ་བཟོས་བྱས། ཞེ་དྲག་ཡག་པོ་རེད་ཤག་ད་དེ་ནས་མཁན་ཆེན་ཞི་བ་འཚོ་ཨ་ནི་བོད་ལ་གདན་ཞུ་གནང་ནས་བོད་ལ་ཕེབས་པའི་སྐབས་དུས་ལ་ཨ་ནི་མཁན་ཆེན་ཞི་བ་འཚོས་ཁྱེད་རང་ཚོ་བོད་ཡིག་ རང་མཚན་པ་ཞིག་འདུག་ག། བྱས་ཙང་ཀ་ཨ་ནི་ལེགས་སྦྱར་སྐད་ལབ་ཡག་དང་པཱ་ལི་ལབ་ཡག་འདྲ་དགོས་ཡ་མི་འདུག། ཁྱེད་རང་ཚོ་བོད་ཡིག་རང་གི་ཐོག་ལ་ཨ་ནི་ད་གང་ལྟར་སློབ་སྦྱོང་བྱེད་ཡག་ཡོད་བསྡད་པ་ཞིག་རེད་ཤག། ཨ་ནི་ད་ག་རེ་བྱེད་ཡག་རེད་ཟེར་རེད། ག་ཚོད་ག་རེ་བྱེད་དགོས་ཡག་འདུག་ཟེར་ལབ་ན། ཅིག་རྒྱ་གར་མཁས་པའི་གཞུང་དང་བཅོམ་ལྡན་འདས་ཀྱི་བཀའ། ཨ་ནི་ལེགས་སྦྱར་དང་པཱ་ལིའི་ནང་ལ་ཡོད་པ་དེ་དེ་བོད་ཡིག་ནང་ལ་ཚུར་བསྒྱུར་ཡག་དེ་གལ་ཆེན་པོ་འདུག་ཟེར་ནས་དེ་གསུངས་པ་རེད། བྱས་ཙང་ང་རང་ཚོ་བོད་པ་དེ་འདྲ་བསམ་བློ་བཏང་དུས་སྤོབས་པ་རྙེད་ཡག་རེད་འདུག་ག། སོ་སོ་རང་གི་སྐད་ཡིག་ཅིག་ཡོད་པ་བྱས། ཨ་ནི་མཁན་ཆེན་ཞི་བ་འཚོས་བོད་པའི་སྐད་ཡིག་དེ་ཕྱུག་པོ་ཡོད་བསྡད་པ་ཅིག་གཟིགས་བྱས། ད་ཁྱེད་རང་ཚོ་པཱ་ལི་ལབ་དགོས་ཡ་མི་འདུག། ཨ་ནི་ལེགས་སྦྱར་ལབ་དགོས་ཡ་མི་འདུག། ད་བོད་ཡིག་རང་གི་ཐོག་ལ་ཡ་ད་ཚུར་ཨ་ནི་བཀའ་བསྟན་བཅོས་བོད་ཡིག་ནང་ལ་ཚུར་བསྒྱུར་བྱས། ཨ་ནི་སོ་སོ་རང་གི་སྐད་ཀྱི་ཐོག་ནས་རང་མགོ་ཐོན་པ་བྱེད་ཡ་དེ་ཡག་པོ་ཆགས་ཡོང་གི་རེད། ད་ཕྱེད་ཀ་སྒྲུང་གི་བཟོ་འདྲ་ཅིག་རེད། བྱས་ནས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཁ་ཐུག་ལ་ཡ། དེ་དུས་བོད་ལ་ཡ། མི། ཆོས་རྒྱལ་སྲོང་བཙན་སྒམ་པོའི་ཁ་ཐུག་ནས་རྒྱ་བཟའ་དང་འཁྲུངས་ས་བསྐྱོན་བྱས་ནས་ཞེ་པོ་ཅིག་ཉེ་པོ་ཡོད་རེད་པ། ལྷ་ས་གཙུག་ལག་ཁང་གི་ཇོ་བོའི་སྐུ་དེ་རྒྱ་ནག་ནས་ཡར་གདན་འདྲེན་ཞུས་པ་རེད་པ། ཟེར་ཞེ་པོ་ཅིག་འདུག་ག། བྱས། ཨ་ནི་དེ་དུས་ཁྲི་སྲོང་ལྡེ་བཙན་དབུས་དེར་བཞུགས། ཨ་ནི་ཕྱོགས་གཅིག་ལ་ཡ་རྒྱ་ཡི་མཁན་པོ་ཚོ་བཞུགས། ཕྱོགས་གཅིག་ལ་ཡ་སློབ་དཔོན་ཀ་མ་ལ་ཤཱི་ལའི་རྗེས་འབྲང་ཚོ་བཞུགས། བྱས། ཨ་ནི་ཆོས་རྒྱལ་དཀྱིལ་དེར་བཞུགས་བྱས་འདུག་གཟིགས་བཞུགས་པའི་ཁ་ཐུག་ལ་ཡ། རྒྱ་ཡི་སྒོམ་ཆེན་ཚོ་སྒོམ་རྒྱག་ཡ་མ་གཏོགས་ཞེ་དྲག་བཤད་ཡ་མེད་པ་བྱས། སློབ་དཔོན་ཀ་མ་ལ་ཤཱི་ལའི་རྗེས་འབྲང་ཚོ་བཤད་ཡ་ཞེ་པོ་ཅིག་བསྡད་པ་བྱས་ནས། ས་དེ་འདྲ་ཡིན་དུས་ཙང་ནས་གཞུག་དེ་ཆོས་རྒྱལ་གྱིས་རྒྱ་ཡི་མཁན་པོ་སྒོམ་ཆེན་པ་ཚོ་ད་རྒྱ་ནག་ལ་མར་འཐེན་འགྲིག་འདུག། བྱས་ཙང་ཀ་དེ་ཚོ་གྲས་དེ་ལོ་རྒྱུས་རེད་དེ་གོ་རྒྱུ་ཆེན་པོ་འདུག་ག། ང་རང་ཚོ་བོད་པ་ཨ་ནི་ཅིག་སྒོམ་རྒྱབ་བསྡད་ཡ་རོ། ཅིག་འདོན་པ་སྐྱོར་བསྡད་ཡ་རོ་གཅིག་པོ་མ་ཡིན་པ། གང་ལྟར་གཞུང་ཆེན་ལ་སྦྱངས་ནས་སློབ་གཉེར་ལ་ཤུགས་བརྒྱབ་པ་དེ་ད་མངོན་གསལ་དོད་པོ་ཞིག་རེད་པ། ད་འདུག་བྱས་ནས་ཨ་ནི་འདས་པའི་ལོ་ད་སྟོང་ཕྲག་རིང་ལ་སྟོང་ཕྲག་ལྷག་གི་རིང་ལ་ཡ་ང་ཚོ་བོད་པས་སངས་རྒྱས་པའི་ཆོས་དེ་སློབ་སྦྱོང་གཏིང་ཟབ་བྱས་ནས་འདུག་བྱས་ནས་ད་སངས་རྒྱས་པའི་ཆོས་དེ་ང་ཚོས་བདག་པོ་བརྒྱབ་པ་རེད། ཅིག་རྨོངས་དད་ཀྱི་བཟོ་འདྲ་བྱས་ནས་འདྲ་མ་ཡིན་པ་ཁོ་ངོ་ཐོག་རང་དཔེ་ཞིབ་འཇུག་ཞིབ་པོ་བྱས་ནས་ཨ་ནི་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་། དེ་ནས་ཐོགས་མེད་སྐུ་མཆེད། དེ་ཚོ་མར་འདུག་བྱས་ནས་དངོས་གནས་དྲང་གནས་ཀྱི་ང་རང་ཚོའི་ཨ་ནི་བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ། དབུ་མ་པ་ལས་ནང་གསེས་ཀྱི་ཐལ་རང་གཉིས་ཟེར་དེ་ཚོ་གྲས་ཞིབ་ཚགས་པོ་དེ་འདྲའི་ཅིག་ང་ཚོ་བོད་པ་ཚོས་སྦྱངས་བྱས་ད་ཁ་ཡོད་ལག་ཁ་སོ་ཁ་བྱང་ལག་བྱང་རེ་ཅིག་ཡོད་རེད་པ་ད། ནང་པའི་ལུང་པ་གཞན་དག་ཚོས་དེ་འདྲའི་གི་ཅིག་རྒྱ་ཆེན་པོ་དང་གཏིང་ཟབ་པོ་ཅིག་སློབ་སྦྱོང་ཕལ་ཆེར་ཡོད་མ་རེད། བྱས་ཙང་ངས་དེ་ཐའི་ལེན་དང་དེ་འདྲའི་གི་ནང་པའི་དགེ་སློང་དེ་འདྲའི་ང་མང་པོ་མཇལ་གྱི་ཡོད་རེད། དཔེ་དངོས་གནས་དྲང་གནས་ཀྱི་དཔེ་འདུལ་བ་འཛིན་པ་དཔེ་ཅིག་གི་དད་པ་ཆེ་ཡ་རེད། རེད་དེ་ཡིན་ནའི་དཔེ་དེ་འདྲའི་ཅིག་གི་གྲུབ་མཐའི་སྐོར་བཤད་དགོས་བྱུང་ན་གསུང་ཡག་ག་གེ་མི་འདུག་ག། ང་ཚོ་བོད་པ་ཞེ་པོ་ཅིག་དེ་གཏིང་ཟབ་པོ་རེད་ཤག། དེའི་དེ་སྔར་ཨ་ནི་ཆོས་རྒྱལ་ཚོའི་བཀའ་དྲིན་རེད། བྱས་ད་ང་ཚོ་དེའི་དེ་དུས་ ད་ལྟའི་དུས་ལ་ཡ་ང་ཚོ་བཙན་བྱོལ་བ་ཆགས་བསྡད་ཡོད་རེད་དེ། ཡིན་ནའི་ཅིག་ནང་ཆོས་དང་ནང་ཆོས་དང་འབྲེལ་བའི་ཨེ་ནི་སེམས་ཁམས་རིག་པའི་སྐོར་དེ་ཚོའི་གྲས་དེ་ཕལ་ཆེར་ང་ཚོའི་ཤེས་ཚད་དྲག་ཤོས་ཆགས་བསྡད་ཤག་དེའི་ཁོ་རིག་པ་རང་གི་ཐོག་ནས་འདུག་སེ་འགྲོ་ཡ་ཡོད་བསྡད་པ་ཅིག་གིས། ས་དེ་འདྲ་ཡིན་དུས། ང་ཚོ་སྔོན་གྱི་མེས་པོ་ཚོས་པའི་སངས་རྒྱས་ཀྱི་ཆོས་པའི་རྒྱ་ཆེ་གཏིང་ཟབ་པའི་རིགས་ལམ་དང་འབྲེལ་བའི་ཐོག་ནས་པའི་དེ་འདྲས་ཀྱི་ད་བསྟན་པ་ཅིག་བོད་ལ་ཡ་ཚུགས་ནས་ཡོད་བསྡད་པ་ད་དེ། ད་ང་ཚོ་བཙན་བྱོལ་བ་ཡོད་མཁན་དེ་གྱད་དེ་གིས་ད་ག་ད་བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་མི་མང་དེ་གྱད་དེ་གིས་དད་པའི་ཆ་ནས་ད་རྩེ་གཅིག་པ་རེད། ཡིན་ནའི་ཅིག་སློབ་སྦྱོང་བྱེད་ཡ་དེ་འདྲའི་གོ་སྐབས་ཞེ་དྲག་གི་ཡོད་མ་རེད། ད་ང་ཚོ་དེ་བཙན་བྱོལ་ལ་ཡོད་མཁན་ཚོས་ད་སློབ་སྦྱོང་བྱེད་ཡ་གི་གོ་སྐབས་ཡོད་བསྡད་པ་བྱས་བྱས། ད་ག་ད་ཁྱེད་རང་ཚོ་དེ་གདན་ས་ཚོས་སློབ་གཉེར་ཚོས་ཅིག་ད་ག་ད་བོད་ཀྱི་སངས་རྒྱས་ཀྱི་ཆོས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་པའི་གཞུང་ཆེན་མོ་དང་འབྲེལ་རིགས་པའི་ལམ་ལ་བརྟེན་ནས་གཞི་ལམ་འབྲས་གསུམ་གྱི་རྣམ་གཞག་གཏན་ལ་ཕབ་ཡ་དེ་འདྲའི་ཅིག་གི་ད་གང་ལྟར་ང་ཚོ་དེ་ཡོད་བསྡད་པ་འདི་ད་ང་ཚོ་གདན་ས་ཚོས་ད་ད་བར་དུ་པའི་རྒྱུན་ཟིན་བྱས་བསྡད་ཡོད་རེད། ད་ད་དུང་ཡིན་ན་ཡང་ཁྱེད་རང་ཚོ་པའི་སྤོབས་པ་བྱས་བྱས། ཤེས་སོང་ང་། སངས་རྒྱས་བཅོམ་ལྡན་འདས་ཀྱི་ད་ཆོས་ཚུལ་པའི་རིགས་པའི་ལམ་གྱི་ཐོག་ནས་པའི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་གང་ཡིན་ནའི་བོད་ཀྱི་བཤད་རྒྱུ་ཡོད་བསྡད་པ། ཨོ། དེ་འདྲའི་ཅིག་གི་ད་ཆོས་ཚུལ་པའི་རྒྱ་ཆེ་གཏིང་ཟབ་ཅིག་ཡོད་བསྡད་པ་ད་འདི་ང་ཚོ་བོད་པས་ད་བདག་པོ་རྒྱབ་བྱས་བསྡད་ཡོད་རེད། ད་དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་ལ་ཅིག་ནུབ་ཕྱོགས་རྒྱལ་ཁབ་ནང་ལོགས་ནས་ཅིག་གི་ནང་ཆོས་ལ་ཡ་དོ་སྣང་བྱེད་མཁན་དེ་འདྲའི་མང་རུ་མང་རུ་འགྲོ་བསྡད་ཀྱི་འདུག་ག་ས་ཁོ་ཚོའི་གྲས་ཀྱིས་ཅིག་ཕ་གི་བརྟག་དཔྱད་བྱས་ནས་ཡོང་དུས་བྱས་ཙང་ང་ཚོས་དེ་ནང་ཆོས་བཤད་བསྡད་ཡ་དེ་རྒྱུ་མཚན་གྱི་ཐོག་ནས་བཤད་ཡ་ཡོད་བསྡད་པ་ཡིན་དུས་ཙང་ནས་ཅིག་ཕ་གི་བཅོམ་ལྡན་འདས་ཀྱི་བཀའ་རེད་ཟེར་ནས་པས་ད་དད་པ་གཅིག་པོའི་ཐོག་ནས་འགྲོ་ཡ་མ་ཡིན་པ། ཡང་ཅིག་གི་མདོ་ཡི་ཚིག་མར་ལུང་དྲངས་ནས་དེ་ཙམ་བྱས་ནས་བསྡད་པ་མ་ཡིན་པ། དངོས་གནས་དྲང་གནས་ཀྱི་དཔེ་ཞིབ་ཚགས་པོའི་ཐོག་ལ་ང་ཚོ་སློབ་སྦྱོང་ཡོད་བསྡད་པ་ཡིན་དུས་ཙང་ནས་དེ་རིང་ཁ་སང་ནུབ་ཕྱོགས་རྒྱལ་ཁབ་དེ་སྔ་ནང་པའི་ཆོས་ལ་འབྲེལ་བ་མེད་མཁན་དེ་ཚོའི་གྲས་ཀྱིས་ནང་ཆོས་ལ་དོ་སྣང་ཞིག་སླེབས་ཡོང་དུས་ཙང་ནས་བོད་ཀྱི་ནང་ཆོས་ལ་ཡང་དམིགས་བསལ་གྱི་དོ་སྣང་ཅིག་བྱེད་བསྡད་ཀྱི་འདུག་ག་བྱས་ཙང་ཁྱེད་རང་ཚོ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ཨེ་ནི། ད་ལྟ་ང་གཞན་ད་ངས་དེ་གི་ཚིག་ཞིག་དྲན་བསྡད་པས་ད་ཡང་དྲན་མ་སོང་གོ། བྱས་གང་ལྟར་ཡང་སྙིང་སངས་རྒྱས་ཀྱི་ཆོས་ལ་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་སངས་རྒྱས་པའི་ཆོས་འདི་ཐེག་པ་ཐམས་ཅད་ཀྱི་གནད་བསྡུས་བསྡད་མཁན། ཨ་ནི་མདོ་དང་སྔགས་དང་ཚང་མ་ཡོད་བསྡད་པ་ཅིག་གི་ཞེ་པོ་ཅིག་གི་རྒྱ་ཆེན་པོ་དང་གཏིང་ཟབ་པོ། ཨ་ནི་ཉམས་ལེན་བྱས་ཡོང་དུས་ཙང་ནས་ལས་དང་པོ་པའི་གནས་སྐབས་ནས་བཟུང་བ་ཅིག་གི་རིམ་པས་ཡ་ཨ་ནི་ཅིག་གི་གསང་སྔགས་གཞུང་དང་འབྲེལ་ཡོང་དུས་ཙང་ནས་ཨ་ནི་སེམས་ཕྲ་རགས་དབྱེ་བ་ཕྱེ་ནས་དེ་འདྲ་གི་ཐོག་ནས་ཨ་ནི་རགས་པ་གློ་བུར་བའི་སེམས་འདི་གི་འདི་ཕར་བཞག་ནས་ཨ་ནི་ཕྲ་བ་གཉུག་མའི་སེམས་ཨ་ནི་ལམ་གྱི་ངོ་བོར་སྐྱེས་ནས་ད་ཉམས་ལེན་བྱེད་ཡ་ཡོད་བསྡད་པ་འདི་ད་ཞེ་པོ་ཅིག་ཟབ་པོ་རེད་ཤག་བྱས་ཙང་ང་རང་ཚང་མ་ལོ་དེ་འདྲས་ཀྱི་ད་དངོས་གནས་དྲང་གནས་ཀྱི་དཔེ་ཆོས་ཚུལ་བསམ་གྱིས་མི་ཁྱབ་པ་ཅིག་གི་ད་ང་ཚོ་བོད་ལ་ཡོད་བསྡད་པ་རེད། ད་དེ་ད་ང་ཚོ་འདི་དུས་རབས་འདིའི་སྐབས་ལ་ཅིག་གི་ད་ཅིག་གི་བདག་པོ་རྒྱག་མཁན་དེ་ད་ང་ཚོ་ཆགས་བསྡད་ཡོད་རེད། ཤེས་སོང་། ཁྱེད་རང་ཚོས་དངོས་གནས་དྲང་གནས་ཀྱི་དཔེ་བཅོམ་ལྡན་འདས་ཀྱི་རྗེས་འབྲང་འདྲ་འདྲའི་ནང་ནས་ ད་ཐེག་པ་གསུམ་གྱི་ལམ་ཆ་ཚང་ཅིག་གི་ཕ་གི་གོ་བ་ཆགས་ཀྱི་ཐོག་ནས་ཨེ་ནི། སྔགས་དང་འབྲེལ་ནས་ཡིན་དུས་ཙང་ནས་སེམས་ཕྲ་རགས་ཀྱི་དབྱེ་བ་ཕྱེ་ནས། ཨེ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཟེར་ཅིག་ཕ་གི། དེ་རིང་ཁ་སང་ང་རང་ཚོ་འདི་བ་ངས་ངོ་ཤེས་པ་དེ་འདྲ་ཁ་ཤས་ཨེ་ནི་འདུག་འོད་གསལ་ངང་ལ་ཡང་འདུག་བཞུགས་དུས་ཙང་ནས་དཔེར་ན་ཐུགས་དམ་བཞུགས་ཟེར་ཅིག་ང་རང་ཚོ་དེ་འདྲའི་ངོ་ཤེས་པ་ཁ་ཤས་དེ་འདྲའི་ཅིག་བདུན་ཕྲག་གཅིག་གཉིས་འདྲ་འདུག་སེ་བཞུགས་ཡག་ཡོང་གི་འདུག་བ། དེ་ཙང་བ་དེ་ཚོའི་གྲས་དེ་ད་པཱ་ལི་གི་གཞུང་གི་རྗེས་འབྲང་ཚོ་དེ་འདྲས་ཀྱི་དེ་ཡོད་མ་རེད། དེ་ལྟར་ང་ཚོ་བོད་ལ་ཡ་དེ་ཡི་དེ་སངས་རྒྱས་པའི་དཔལ་ནཱ་ལེནྡྲའི་གཞུང་གོང་འོག་ཚང་མ་མར་འདུག་སེ་འབྲེལ་ནས་ཉམས་ལེན་བྱེད་ཡ་ཡོད་བསྡད་པ་ཅིག་ཡག་པོ་ཞེ་པོ་རེད་ཤག་བྱས་ཙང་སྔས་མ་ང་དེ་ད་བློ་གསལ་གླིང་མཁན་པོ་ཡིན་པ་ཡོད་ད། དེ་ང་མ་གི་ཨེ་ནི་འབྲས་སྤུངས་ལ་མ་གི་ཁྱེད་རང་ཚོའི་ཆོས་ར་ཚོགས་ནས་རྟགས་གསལ་གཏོང་ཡག་ལ་ཨེ་ནི་ང་ལྟ་དགོས་ཡོད། ཡང་ང་དམ་འཇོག་བསྡད་ཡག་མ་རེད་ད་ཟེར་ལབ་ཡིན། ཁོ་ཚོ་ད་དཔེ་ཆ་ལྟ་ཞིབ་པོ་རེད་བ། ང་ཡང་ད་དགེ་བཤེས་ཞང་ལོ་མང་པོ་ཕྱིན་པ་རེད་བ། བྱས་ཙང་ཡང་ནམ་སང་འདི་ན་འདི་མི་འཁྱག་ཐལ་ཟེར་ཤུགས་ཆེན་པོ་བཤད་ཡོང་དུས་ཙང་ནས་ཡང་ང་ཏོག་ཙམ་ཁོབ་ཡག་གི་ཉེན་ཁ་ཡོད་རེད་བ། བྱས་ནས་གང་ལྟར་ཞེ་པོ་ཅིག་ཡག་པོ་རེད་ཤག་ང་ཚོ་བོད་ལ་ཡ་སློབ་སྦྱོང་འདི་འདྲའི་ཅིག་ཡོད་བསྡད་པ་འདི་ཡིན་འདི། ད་ད་རེས་ཁ་སང་ང་ཚོ་བཙན་བྱོལ་ལ་བསྡད་བསྡད་ཡོད་རེད་དེ། ཡིན་ནའི་དེ་འདྲའི་གི་ད་དངོས་གནས་དྲང་གནས་ཀྱི་གཙོ་ཆེ་ཤོས་བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་མི་མང་འདི་ཡིན་འདི་གི་ལྷག་བསམ་སྙིང་སྟོབས་ཞུམ་པ་མེད་པ་བྱས་ནས་ད་རྒྱ་མིས་པའི་ཐབས་ཤེས་གང་ཡོང་བྱེད་ཀྱི་ཡོད་རེད་དེ། འཇམ་རྩུབ་ཐབས་ཤེས་གང་ཡོང་བྱེད་ཀྱི་ཡོད་རེད་དེ། བོད་པའི་ཨེ་ནི་ལོ་སྟོང་ཕྲག་གི་རིང་ལ་ང་ཚོ་བདག་པོ་རྒྱབ་བཞག་པའི་ཆོས་སྲིད་འདི་འགྱུར་བ་ཁྱོན་ནས་བཏང་ཐུབ་ཀྱི་ཡོད་མ་རེད། བཏང་མི་ཐུབ་པ་ཙམ་དུ་མ་ཟད་པའི་དེ་རིང་ཁ་སང་རྒྱ་རིགས་ནང་ལ་ཨེ་ནི་བོད་ཀྱི་ཆོས་ལ་ཡང་ཞིབ་འཇུག་བྱེད་མཁན་དེ་ཚོའི་གྲས་ཀྱིས་བོད་ཀྱི་ཆོས་འདི་ཨེ་ནི་ཚན་རིག་དང་མཐུན་པའི་ཨེ་ནི་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་རེད་ཤག་དགའ་པོ་བྱེད་ཀྱི་འདུག་ག་བྱས་ཙང་ངས་ད་ངོ་ཤེས་པ་བོད་པའི་སློབ་ཕྲུག་དེ་འདྲའི་ལན་ཀྲུའུ་ཡུ་ནི་ཝར་སི་ཊི་ནང་ལས་ཀ་བྱེད་ཀྱི་ཡོད་རེད། ཁོང་ཚོས་ཨེ་ནི་རྒྱ་མི་གུང་ཁྲན་གྱིས་ཨེ་ནི་བོད་ཀྱི་ཨེ་ནི་ཅིག་གི་ཆོས་ལ་ཕར་དམ་དྲག་རུ་བྱས་ནས་ཕར་འགྱུར་བ་གཏོང་ཡག་གི་འབད་རྩོལ་རིམ་པ་བྱས་པ་རེད་དེ། ཁོ་ཕམ་ཉེས་ཕྱིན་པ་མ་གཏོགས་ཡོད་མ་རེད། ད་གང་ལྟར་རྒྱ་ནག་ནང་ལ་ད་ནང་པའི་ཆོས་ལ་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ཟེར་ནས་དེ་འདྲ་བཤད་ཀྱི་འདུག་ག་བྱས་ཙང་ཁོ་ཚོ་ཁ་ཤས་ཀྱིས་ཨ་ནི་ཆབ་སྲིད་ཀྱི་ཐོག་ནས་བོད་རྒྱ་མིས་དབང་བསྒྱུར་བྱས་པ་རེད། ད་ང་ཚོས་ནང་ཆོས་ཀྱི་ཐོག་ནས་རྒྱ་ནག་ལ་མར་དབང་བསྒྱུར་བྱས་ཕལ་ཆེར་ཡོང་སྲིད་པ་རེད་ཟེར་ནས་དེ་འདྲ་བཤད་ཀྱི་འདུག་ག་བྱས་ཙང་ཀ་འཛམ་བུ་གླིང་འདི་སྒང་ལ་ཡ་ཨ་ནི་ཅིག་ནང་པའི་ཆོས་ལ་དེ་སྔ་རྒྱུས་ག་གེ་མེད་དེ་ངས་དོ་སྣང་ག་གེ་མེད་དེ་ངས་དེ་ཚོ་གྲས་ཀྱིས་གཞི་ནས་བོད་ཀྱི་ནི་ནང་ཆོས་དེ་བསྲེག་བཅད་བརྡར་གསུམ་གྱི་ཐོག་ནས་མར་འདུག་འགྲེལ་བཤད་བརྒྱབ་ནས་བཤད་དུས་ཙ་ནས་ཞེ་པོ་ཅིག་དགའ་པོ་ཅིག་འདུག་ག་ང་དེ་ཚན་རིག་པ་སེམས་ཁམས་རིག་པ་དེ་འདྲའི་མཁས་པ་དེ་འདྲའི་ང་མང་པོ་ཐུག་གི་ཡོད་རེད། དམིགས་བསལ་གྱི་དོ་སྣང་བྱེད་བསྡད་ཀྱི་འདུག་ག་ས་དེ་ཡི་དེ་ང་རང་ཚོ་བོད་ཀྱི་མེས་པོ་ཚོས་སྐུ་ལས་བསྐྱོན་ནས་དུས་ད་ལྟ་བར་དུ་དཔེ་བདག་པོ་བསྐྱོན་ནས་བཞུགས་བཞུགས་པ་ད་དེ་དེ་རིང་ཁ་སང་ང་ཚོ་འཛམ་བུ་གླིང་འདི་སྒང་ལ་ད་ཅིག་འཛམ་གླིང་ཤར་ནུབ་ལྷོ་བྱང་ག་ས་ག་ནས་ཅིག་ཨ་ནི་ཆོས་ཀྱི་མིང་བཏགས་ནས་མ་བཏགས་ནས་ཅིག་གི་སེམས་ཁམས་རིག་པ་ཨ་ནི་སེམས་ཀྱི་ཞི་བདེ་སྒྲུབ་ཡ་དེ་ཚོའི་སྐོར་ལ་དོ་སྣང་ཡོད་མཁན་དོ་སྣང་གསར་པ་སླེབས་ཡོང་དུས་ཙང་ནས་བོད་ཀྱི་ནང་ཆོས་ལ་ཡ་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་བྱས་ཙང་ང་རང་ཚང་མ་ལོ་ད་ཨ་ད་དུས་ཚོད་དེ་ང་ཚོ་ཡང་གོ་སྐབས་གསར་པ་ཅིག་ཏུ་སླེབས་བསྡད་ཀྱི་ཡོད་རེད། ཨ་ནི་ཁྱེད་རང་ཚོ་དེ་དཔེ་ཆ་དགེ་བཤེས་ཨ་ནི་དཔེ་ཁྱེད་རང་ཚང་མ་ལོ་སེམས་ཤུགས་སྐྱེད་ནས་རེད་ད། ང་ཚོའི་བོད་ཀྱི་མེས་པོ་ཚོས་དཀའ་ལས་བསྐྱོན་ནས་ཨ་ད་བར་དུ་བདག་པོ་བསྐྱོན་བཞག་པ། མ་གཞི་ང་རང་འདུག་སེ་ལབ་ན་ལན་པོ་དུ་མི་འདུག་མ་གཏོགས། དེ་ཏཱ་ལའི་བླ་མས་གང་ལྟར་ཅིག་བོད་ཀྱི་ཆོས་དང་རིག་གཞུང་གི་མིང་འཁྱེར་ནས་ཅིག་བོད་ཀྱི་འཛམ་བུ་གླིང་འདི་སྒང་ལ་བོད་ཀྱི་ངོམ་བསྡད་ཡ་ཅིག་བྱེད་བསྡད་ཡ་དེ་ད་ཁྱེད་རང་ཚོ་དེ་དངོས་སུ་ལག་ལེན་བཀལ་ནས་བྱེད་མཁན་དེ་ཁྱེད་རང་ཚོ་ཆགས་བསྡད་ཡོད་རེད། ཨ་ནི་ཚང་མ་ལོ་གཟབ་གཟབ་བྱེད། ཤེས་སོང་ཨ། ད་དུས་ཀྱི་མཐའ་ལ་ཡ་སངས་རྒྱས་ཀྱི་བསྟན་པ་ཧ་ལམ་ཧ་ལམ་ད་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱེད་ཡག་གི་ལས་འགན་ཁྱེད་རང་ཚང་མ་ལོ་ལ་ཡོད་རེད། ཨ་ནི་ཚང་མས་སེམས་ཤུགས་བསྐྱེད་བྱས་ཧུར་ཐག་གནང་ཤོག་ཨ། ཤེས་སོང་ཨ། ཨ་ནི་གཞན་དག་གང་ཡང་མི་འདུག་ཨ་ནི། ད་ཁྱེད་རང་ཚོ་དེ་རིང་ཁ་སང་དུས་ཚོད་དེ་ངས་ད་གིན་ལབ་ཡག་ནང་བཞིན་རེད། ཅིག་གིས་ད་ང་ཚོ་དེ་སྔ་ཚན་རིག་འབྲེལ་བ་གང་ཡང་ཡོད་མ་རེད། ད་དེ་རིང་ཁ་སང་ཚན་རིག་དང་འབྲེལ་བ་ཞིག་སླེབས་ཡོང་གི་ཡོད་རེད། བྱས་ཙང་ཚན་རིག་གི་ཐོག་ལ་དོ་སྣང་ཏོག་ཙམ་བྱས། ཤེས་སོང་ཨ། ཨ་ནི་སེམས་ཁམས་རིག་པ། མ་གཞི་ཡང་ད་ནུབ་ཕྱོགས་པའི་ཚན་རིག་པ་མཁས་དབང་ཚོས་ཤེས་པ་དང་ཀླད་པ་ཞེ་དྲག་དབྱེ་བ་ཟེར་ཕྱེ་ཐུབ་ཀྱི་ཡོད་མ་རེད། ད་གང་ལྟར་ཅིག་གི་ཤེས་པ་གསལ་རིག་ཙམ་གྱི་ཤེས་པ་དེའི་ཐོག་ནས་ཅིག་གི་བསམ་བློ་མང་པོ་ཞིག་གཏོང་ཡ་ཡོད་བསྡད་པ་དང་། དེ་ལ་ཕྲ་རགས་མང་པོ་ཞིག་ཡོད་བསྡད་པ་ཅིག་གི་དེ་ཡི་དེ་ད་ནུབ་ཕྱོགས་པའི་ཚན་རིག་པ་དང་དེ་ཚོ་གྲས་ཀྱིས་ད་ཤེས་ཡ་ག་གེ་ཡོད་མ་རེད། ད་ང་ཚོ་དེ་ཅིག་གི་གཞུང་ནས་བཤད་པ་ཙམ་དུ་མ་ཟད་པའི་ཅིག་ལག་ལེན་ངོ་མའི་ཆ་ནས་དེ་འདྲའི་གི་སྒོམ་རྒྱབ་ཅིག་བྱས་ནས་ག་ལ་གང་འཚམ་གྱི་ད་རྒྱུས་ཡོད་བསྡད་པར་ཆགས་བསྡད་དུས་ཙ་ནས་ཨ་ནི་ཁྱེད་རང་ཚོ་དེ་ཡི་དེ་གི་ད་སྐབས་བབ་ཀྱི་ལས་འགན་རེད། དངོས་གནས་དྲང་གནས་ཀྱི་བོད་ཀྱི་སངས་རྒྱས་པའི་ཆོས་ཨ་ནི་ཐེག་པ་གོང་འོག་ཨ་ནི་གྲུབ་མཐའ་བཞི། ཨ་ནི་མདོ་དང་སྔགས་དེ་ཚོ་ཚང་མའི་ད་གནད་འགག་རུ་ད་ང་ཚོ་བོད་ལ་ཡ་ད་ཆ་ཚང་ཡོད་བསྡད་པ་ཅིག་ཆགས་བསྡད་ཤག་དེ་དེ་ཁྱེད་རང་ཚོས་དོ་སྣང་བྱས། ཨ་ནི་འཛམ་བུ་གླིང་འདི་སྒང་ལ་ཡ་བོད་ཀྱི་ཆོས་དང་རིག་གཞུང་ག་འདྲ་ཞིག་རེད་ལབ་ན་འདི་འདྲ་ཞིག་རེད་ཟེར་ནས་ང་ཚོ་ཕར་བཤད་ཡ་ཡོད་བསྡད་པ་ཅིག་གི་སུ་འཛམ་བུ་གླིང་གི་ནང་པའི་ལུང་པ་སུ་གཅིག་ལ་དེ་འདྲ་བཤད་ཡ་ཡོད་མ་རེད། དེ་ལྟ་དེ་ཁྱེད་རང་ཚོ་དགོངས་པ་བཅངས། ཨ་ནི་ད་དེ་རིང་ཁ་སང་སྣོན་པ་གཅིག་དེ་དེ་སྔ་བོད་ཀྱི་མཁས་པ་ཚོས་ཚན་རིག་དང་འབྲེལ་བ་གང་ཡང་ཡོད་མ་རེད། ད་དེ་རིང་ཁ་སང་ཚན་རིག་དང་འབྲེལ་བ་ཞིག་ང་ཚོ་སླེབས་ཡོང་གི་ཡོད་རེད། ད་དེ་འདྲ་ཡིན་དུས་ཚན་རིག་དེ་མཉམ་དུ་འབྲེལ་ནས་ཨ་ནི་ང་རང་ཚོ་བོད་ཀྱི་ད་སངས་རྒྱས་པའི་ཆོས་དངོས་གནས་དྲང་གནས་ཀྱི་དཔེ་ཟབ་པ་དང་ཟབ་བརླིང་རྒྱ་ཆེ་མུ་མེད་པ་ཅིག་ཡོད་བསྡད་པ་འདི་ཨ་ནི་ཁྱེད་རང་ཚོས་དོ་སྣང་ཡག་པོ་ཞིག་བྱས། ཤེས་སོང་། ད་མུ་མཐུད་ནས་ཨ་ནི་ད་གིན་ཟེར་ཡ་དེ་རེད། ད་རིམ་པས་རིམ་པས་ཀྱི་རྒྱ་ནག་ནང་ལ་ཡ་ད་བོད་ཀྱི་ནང་ཆོས་ལ་དོ་སྣང་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་རྒྱ་ནག་ནང་ལ་ཡ་ད་རྒྱ་ནག་ཆ་བཞག་ན། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ་ཁྱབ་ཀྱང་ཉམས་པར་གྱུར་པའི་གནས་ཆགས་འདུག་ག། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་ཟེར་ནས། ད་འདི་རྒྱ་ནག་སོག་པོ། སོག་པོ་ཕྱི་ནང་། ད་དེ་ཡི་དེ་གང་ལྟར་བོད་ཀྱི་སངས་རྒྱས་ཀྱི་བསྟན་པ་དང་འབྲེལ་ནས་ཡོད་བསྡད་པ་ཅིག་གིས་ད་བར་སྐབས་ཉམས་བསྡད་བསྡད་པ་ཅིག་ད་འདི་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡག་ལ་དེ་ང་ཚོ་དེ་ལས་འགན་ཡོད་བསྡད་པ་ཅིག་ང་རང་ཚོའི་ལས་འགན་སོར་ཆགས་བསྡད་ཡོད་རེད། རེད་དང་། ཨ་ནི་བོད་པའི་མཚན་མཐོང་ལ་རྒྱ་ལ་ཕན་གྱི་རེད་ལ། མི་སྒེར་གྱི་སོ་སོ་ལ་ཕན་གྱི་ཡོད་རེད། དེ་ཁྱེད་རང་ཚོ་དགོངས་པ་བཅངས། ཨ་ནི་སེམས་ཤུགས་སྐྱེད་ཤོག་ཨ། ཤེས་སོང་ཨ། ཨ་ནི་ང་དེ་ཟི་ལིང་པའི་སྤུ་གུ་ཅིག་ མི་ནས་ཡར་ད་རྒྱལ་བ་རིན་པོ་ཆེའི་མིང་ཐོགས་བྱས་ཨ་ནི་ལྷ་སར་ཡར་སླེབས། ཨ་ནི་ཡོངས་འཛིན་རྡོ་རྗེ་འཆང་རྣམ་པ་ཚོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་སློབ་གཉེར་ག་ལ་གང་འཚམ་བརྒྱབ་ཡོད་རེད། ད་ང་ཚོ་བཙན་བྱོལ་ལ་ཆགས་ཡོང་དུས་འདི་ཡི་འདི་གི་ད་སློབ་གཉེར་བརྒྱབ་ཤེས་པ་འདི་ཡི་འདི་དཔེ་མ་རྩའི་བཟོ་འདྲ་ཞིག་འཁྱེར་བྱས། ཅིག་དངོས་གནས་དྲང་གནས་ཀྱི་ཅིག་ཚན་རིག་མཉམ་དུ་ལ་འབྲེལ་བ་བྱེད་ཐུབ་ཡག་ཅིག་ག་ས་ག་ལ་ཅིག་ད་སྐད་ཆ་བཤད་ཐུབ་ཡག་ཅིག་ཡོང་གི་ཡོད་རེད་པ། སོང་ད་ཁྱེད་རང་ཚོས་ད་ངས་འདི་ག་ཟེར་རེད། སྒྲོམ་རུ་ཅིག་འདུག་ཤ་བཤད་པ་འདི་ཨ་ནི་ཁྱེད་རང་ཚོ་ཡ་མཇུག་སྐྱོང་ཨ་ནི་ཧུར་ཐག་བྱེད་དགོས་རེད་ད། ཤེས་སོང་ང་། ཨ་ནི་རིམ་པས་རིམ་པས་ཀྱི་རྒྱ་ནག་ཁྱབ་ཀྱང་ཉམས་པར་གྱུར་པའི་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ་ཁྱབ་ཀྱང་ཉམས་པར་གྱུར་པའི་ད་ཡུལ་གྲུ་ཆགས་བསྡད་དུས་ཙ་ནས་ཏན་ཏན་དེ་ནང་ཆོས་ཡ་རྒྱ་ནག་ནང་ལ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡ་ཏན་ཏན་རེ་བ་འདུག་ཨ་ནི་ཚང་མས་སེམས་ཤུགས་སྐྱེད་ཤོག་ཨ། ཧུར་ཐག་བྱེད་ཤོག་ཨ་ནི་ད་ག་རང་ཡ། བཀྲ་ཤིས་བདེ་ལེགས།